Hi guys, welcome back to my YouTube channel. ཚང་མ་ལོ་ལ་བསྐྱར་དུ་མཇལ་ལ་བཀྲ་ཤིས་བདེ་ལེགས། ད་ང་ཅི་ཝི་ལོག་འདི་ནས་སི་ཊར་ཊི་བྱས་ཡིན། གོང་ཚོད་བྲལ་རེད་ད། ད་འུ་འདི་བརྙན་ཐུང་འདི་བཟོས་ཡིན། ཁྱེད་ཚོ་ཚང་མ་སྐྱིད་པོ་བཏང་ཞིག་ད་ང་འདི་ནས་སི་ཊར་ཊི་བྱས་ཡིན། ད་ནང་ལས་ཀ་བྱེད་ས་ནས་སི་ཊར་ཊི་བྱས་ཡིན། ང་ཚོ་ད་འདི་སྒུག་དུས་མོ་ཊ་ག་རེ། འདི་མོ་ཊ་ཞོན་ནས་ང་ཚོ་ད་ག་པར་འགྲོ་ཡ་ན་རེལ་ཝེ་སི་ཊེ་ཤན་འགྲོ་ཡ་རེད། ཞོགས་ཀས་ཐོ་རངས་ཆུ་ཚོད་5་དང་ཕྱེད་ཀ་ལངས་ཡིན་པ། ནས་ད་5་དང་སྐར་མ་50་རེད་ཤག་དེ་ནས་འོར་སི་ཊེ་ཤན་འགྲོ་ཡ་ལ་ཁོ་རང་སྐར་མ་50་རེད་ཨ། ཧོ་འདི་གཅིག་བྱས་ཨ་ནི། སི་ཊེ་ཤན་འགྲོ་ཡ་ལ་སྐར་མ་30་རེད་འོང་། སྐར་མ་50་ལ་ཡིན་ས་ཡིན། དྲན་པ་མི་འདུག་དྲན་པ་སྐྱོ་དྲགས། སྐར་མ་30་བྱས་པ་ལ་སི་ཨ་ནི། པེ་རི་སི་སླེབས་ལ་ཆུ་ཚོད་3་འགྲོ་གི་རེད། ཆུ་ཚོད་3་མ་ཟིན། ཨ་ནི་ཁྱོད་རང་ཚོར་སྟོན་གོ། ཨ་ནི་ཁོ་ལས་ང་ལས་སོ་ད། དེ་ལིར་དེ་ཧི་རོ། ད་ད་ཁོ་ཆུ་ཚོད་5་པ་ལངས་སླེབས། ཨ་ནི། ཁོ་རང་ལངས་ས་ཞིང་རྗེས་ཚུར་ལ་ང་སླེབས་སོང་དུས། དེར་ཁོ་མོ་ཊ། ཁྱེད་རང་ཚོར་སྟོན་གོ། བའི། ཁོ་མོ་ཊ་སྦྱིན་བདག་ཅིག་ཁྱེར་འགྲོ་རེད། Sorry, I didn't remember I. སི་ཊེ་ཤན་སླེབས་སོང་། ཡིན་ན་ཡང་ང་ཚོ་སྟབས་སྡུག་པ་ཅིག་གང་ལ། འདི་ཕྱེ་མི་འདུག་ཡོ། ཨ་ནི་ཀེ་ཧྥེ་འདི་ནས་འཐུང་བསམ། སི་ལེག་ཊ་རེད་ཤག་ཨ་ནི་ང་ཚོ་ཨ་ཅི། འདི་གང་ལ་བེ་ཅར་ཁྲིད་ས་ཤག་པེ་རི་སི་ལ་ཊེན་ག་ཅི་ཆུ་ཚོད་ལ་ན་གེཊ་ནམ་བར་1་ལ་དེར་ཤག་ཨ་ནི་ང་ཆ་ཞིག་གཏོང་བ་ཡིན། Ladies and gentlemen, if you arrive at Paris station, this is terminate. On behalf of Santa and all team, we wish you a pleasant day. Goodbye, the exit on the left side. ཨོ། ཅ་ལག་ཆེན་པོ་ཞིག་ཁྱེར་སླེབས་སོང་། ཨ། པེ་རི་སི་ལ་རང་ནི་ཕར་ཁ་ཐུག་འགྲོ་ཡ་རེད་ལྐུགས་པ། པེ་རི་སི་རྒྱག་དེ་ནས་ཨོ་ལེས་ལ་ད་སི་ཉེ་ལ་འོ་ར། པེ་རི་སི་རག་ལས་འདུག་ག་ལོ། ལྐུགས་པ། ལྐུགས་པ་ཆགས་ཤག་ད་ནེ་བི་གོ་ལ་ལའིན་ཨེ་ནས་འོང་བསྡད་འོ་ད་ཊུ་རི་སི་ཊི། Oh my god. ཧའི་གོ་མ་སི་བསྡད་འོ། ཉི་མ་ཡིན་ན་ད་ནེ་བི་གོ་ཡོད་ར། ད་ཚང་མ་གང་ཡིན་ནས་ལའིན་ཨེ་མང་བསྡད་འོ། Et le pain, c'est quoi ? Viennoise ? Ça, c'est viennoise nature. Oui, c'est ça. Une, s'il vous plaît. Et juste une pain au chocolat. Oui, deux, un et une viennoise, c'est ça ? Oui. Ok. ཨོ་ད་ནང་ལས་ལ་ཁ་ལག་དེ། སུ་པན་འདུག་ཤ་ཤ་དེ་འདི་ཤུ་འདུག་ཆ་ང་འདི་ནང་ལོགས་ལ་འདི་ལོ་ཡིན་ཁ་རེ་ཨ་ད་རག་ད་འདི་ལོ་ཡིན། ད་འདི་ཁོ་སོང་ད་མ་གེཊ་འདི་བ་ནས་ཉོས་ཡིན་པ། བ་ལ་རང་ཉོས་ས་རེད་ནང་བ་ལ་ཡོད། ཡ་ཁ་ལག་ཆ་དེ་འདྲ་ཞིམ་པོ་འདུག་ཡ། ཉལ་ཆ་ནང་ང་ཅི་ཆ་ར་ཡི་མིན་ད་ཡ། ཀོ་ཧྥི་མ་ཤི། ལ་ཆ་ཚ་ཀོ་ཧྥི་རང་བཏུང་འདུག་ར་ད་འདི། ཨ་ད་རག་དང་ཚང་མ་བླུགས་ཡིན་པ། ཇ་ག་ཇ་ག་དེ་དེ་ཡོད་དེ་ཞིག་རྒྱ་ག་ཅིག་ཨོ་དེ་རེད། ཁོ་ལུང་ཏ་ཏིས་ཏ་ཝེ། ང་ཚོ་ཡོད་ལྡེ་མིག་ལྡེ་མིག་ག་ར་ཡི་ལེ་ཊར་བོག་སི་ག་ཅིག་ལྡེ་མིག་དེ་ཡོད་ཡ། མི་སི་པེ་སི་ཆ་ཤ་ད་ར་ཡ། མི་སི་པེ་སི་ཆ་ནི་ཡོད། ད་ལེ་ཊར་བོག་སི་ག་ཧ་དང་པོ་ཉིད་ང་བ་ལ་ཨོ་ཕི་སི་འགྲོ་ནི་བ་ལ་སློང་དགོས་བསམ་ལྡེ་མིག་མེ་ར་མ་ལྡེ་མིག་ཅིག་ཡ་ལ་ནི་ཡོད་ཡ། ཡིན་ནའི་དེ་རིང་ཁ་ཅིག་ལ་བ་སྟབས་ཡག་ཅིག་ལ་དེ་རིང་སྟབས་ཡག་ཅིག་ཁ་ཅིག་ལ་ན། ལེ་ཊར་བོག་སི་ད་ཁོང་ཚོ་མེ་རམ་ཁོ་རང་ཚོའི་ཅིག་ཚང་མ་ཅིག་དངོས་ཡ་ཅིག་བོག་སི་བཅོས་ར། འོ་དེ་ཁ་ཕྱེ་ར། ཨེ་འདྲ་རང་ལྡེ་མིག་ཨེ་འདྲ་རང་བཞག་བཞག་ཞུ་ཡོ། མཐོང་ས་མིག་གི་ལམ་སང་ཁོ་ཚང་ལེན་པ། ཁོ་ཚང་ལེན་ཡོ། ལྡེ་མིག་ད་ཨ་འགྲོ་ལེན་པ། ཁ་ཆུ་གི་ཡོད་ཐག་ཆོད། ཡ། ཨ་ནི་འདི་དེ་ལྡེ་མིག་རག་སོང་ལ་ཕའི་ནལ་ལི་ལྡེ་མིག་རག་དེ་མང་པོ་ཡིག་མང་ཐལ་ལེ་ཤོ། ལྡེ་མིག་རག་སོང་ནས་ད་ལྡེ་མིག་འདི་ཁོང་ཚོ་ཡི་སྤྱི་སྐད་འདི་ཚང་མ་ཅི་ཡིན་པ། ཁང་པ་ཅིག་བིལ་དང་ཚང་མ་སྤྲད་ཤི། ཁང་པ་བིལ་དང་ཀབ་དེ་ཨ་ནི་ཨམ་བོ་ཅིག་ང་ཚོ་ལོ་ལོར་ཁྲེ་ཡང་ཡང་དང་ཤོག་གུ་ཚང་མ་ལེ་ཤོ། ད་ང་ཚོ་ཆུ་ཚོད་མཉམ་དུ་ནང་ལ་ཡོད། ད་ང་ཚོ་ལྷོད་ལྷོད་ཕྱིན་བསྡད་ཡོད། ནི། ང་ཚོ་འདི་དེ་རིང་མུ་བི་རུ་ཞིག་ལྟ་ཡིན། ལྟ་ཡིན། རུ་ཕྱིན་བསྡད་རེད། ཨ་ནི་སང་ཉིན་ནས་ང་ཚོ་ཕྱི་ལོགས་རུ་འགྲོ་རུ་ཕྱིན་དུས་ཟེར་ཁྱོད་རང་ཚོར་སྟོན་གོ། དུས་སང་སྐྱེས་པ་འདི་ལ། རེད། ང་ཚོ་མོག་མོག་བཟོ་དུས་ཟེར་ཁྱོད་རང་ཚོར་སྟོན་གོ། ལྷོད་ལྷོད་ཞིག་བཞུགས་རོགས་གནང་། ང་དེ་རིང་ང་ཚོ་པེ་རིས་ལ་གུང་སེང་སླེབས་རེད། བའི། ཡེ་ཤེས་ལགས་རེད། ཡེ་ཤེས་ལགས། བཀྲ་ཤིས་བདེ་ལེགས། ཡིན་ན་སྐུ་ཆང་ས་རྒྱག་ས་ཡིན་ན་ལོ། ཟ་མ་ཤོར་རེད། ཊྲན་སི་པེ་རེན་ཊི་རེད། སྐྱེ་དམན་ཡོད་མ་རེད། ད་ང་ཚང་མ་དེ་མོག་མོག་ཟ་བར་སླེབས་རེད། དེ་ད་ང་ཚོ་མོག་མོག་ཟ་རེད། ད་དེ། ང་ཚོ་ད་མོག་མོག་ལྷོད་ཞིག་ Full, full. This one full. Okay. Okay. Okay, one. མོག་མོག་སུ་པན་ཇུས། पिता के आशीर्वाद जैसी, तभी। Outfit check. Outfit check. ནི་ཟེར་ཤི་དོ། མ་ཟེར། ཡ་ཨའུཊ་ཕིཊ་འདི། ལྷམ་གོག་འདི་ཟ་བ་ཟ་ཡ་རེད། ཟ་བ་རེད། ལྷམ་གོག་འདི་ཆེ་རེད། བར་ཐ་ཌེ་གིཕ་ཊི་རེད། ཨ་འདི་ཨའུཊ་ཕིཊ་འདི་འདི་ག་ནས་ལབ་ན། Pretty Little Thing འདི་རེད། ཨ་འདི་གཅིག་པར་Pretty Little Things འདི་རེད། ཨ་འདི་ལྷམ་གོག་འདི་ཇོ་ལ་འདི་ཆེ་རེད་ཅིག་ཡིན། ཡུ་ནི་ཀློ་ནས་རེད་ཤག་ཨའུཊ་ཕིཊ་ཅེག་ཏང་ཏང་ད་སྤྲོ་ཟེར་བ་འགྲོ་དེ་རེད། ང་སྐྲ་འདི་ཏིས་ཅིག་ཟེར་བ་སོང་ཙང་། སྐྲ་འདི་བཟོས། ཨ་ཅག་ལས་ཀ་བྱེད་དུས་སུ་སྐྲ་ལ་བཟོ་བཅོས་རུ་འོང་རྒྱག་མ་ར་འོང་ཞིང་གཞན་པ་ཉག་ཅིག་སྐྲ་འདི་བེ་བི་ཧེར་འདི་ཨེ་འདྲ་ལངས་འདུག་ད། ཏིས་ཅིག་མཐོང་མི་འདུག་ཏིས་ཏིས་ཅིག་ག་རེ། གྲ་སྒྲིག་མེད་རྒྱུ་རུ་ཚོར་བ་རེད་དེ་རང་བྱས་ནས་དུས་ཚོད་ཏིས་སེབ་བྱ་ཞིག་ཏུ་སྐྲ་ཏིས་ཅིག་བཟོས་ཤོག་བསམ་སོང་། ད་ཡ་ཁྱོད་རང་ཚོ་དེ་རིང་སྟོན་གྱི་རིང་གི་ཆུ་བོ་ཆ་ཤས་འདྲི་རོགས་ཞིག་རེད། ག་ཅི་ཡོད་མེད་ཧ་གོ་མ་སོང་། ཡ་བའི་སྟོན་གོ། སི་པའི་སི་ལེ་མོན་ད་རྒྱ་མི་རྒྱ་མི་ཡ་ཚོང་བ་ལེ་ཡིན། ཁྱོད་ག་རེ་སློང་དེ་ཐམ་མེད་ལ་དེ་ད་ཁྱོད་ག་རེ་སློང་དེ་འདི་ཡོད་ནས་ངས། ཨོ་ད་ད་ལྟ་ག་རེ་ཉོས་དེ་རེད། ཁྱོད་སྒོ་ཉོས་དེ་རེད། སི་པའི་སི་ལེ་མོན་ཉོས་དེ་རེད། སི་པའི་སི་ལེ་མོན་ཉོས་དེ་རེད། མཚམས་མཚམས་དུ་ཡང་ཞིམ་པོ་དང་ཁ་ཚོ་རེད། འདི་འདྲ་རེད་ཤག་ད་ང་ཚོ་ལ་སྐྲ་དེ་ཡང་ཚར་སོང་། སྐྲ་དེ་ཧ་ལས་པ་ཏོ་བཟོས་མ་བཟོས་ག་ཅི་ལ་ན་ངས་སྐྲ་ཀ་ལར་ཚོན་ཁྲ་བཏང་ཡ་རང་འོང་ཅི་ནས། དེ་ཧ་ལས་པ་རང་ཆགས་མ་སོང་། སྐྲ་ཚོན་ཁྲ་བཏང་ཡ་རང་འོང་ཅི་དེ་ཚིག་ཚིག་ཚིག་ཡས་བྱོས་ཚིག་ཚིག་ཨ་ནི་དེ་རོ་ཆགས་སོང་། ད་ང་ཚོ་འདི་བེ་ལི་ཝིལ་ལ་བསྡད་ཉན་པ་ཉོས། ད་ཉི་མ་ཆ་ང་ད་ཁ་ལག་རོ་ཅིག་འགོར་སོང་ཡ། ད་ང་ཚོ་ཁ་ལག་ཟ་བ་འགྲོ་ཡ་ཡིན། ལ་ཤམ་པེ་ལ་ཟ་བ་འགྲོ་ཡ་ཁ་ལག་ཡོ། ད་ཁ་ལག་ཡོ་ས་མོ་ས་འདི་ཟ་འགྲོ་ས་མོ་ས་ཅར་འགྲོ་ཡོ། ཨ་ནི་འོ་འདི་ཚ་ཡིན་ཁོ་ཡོད་མེད། ཁ་ལག་ལ་ས་མོ་ས་ཟ་ལེ་ཡིན། ཨ་མོ། ང་ཀོ་ཅི་ཟེར་ན། ཆ་གཏོང་འགྲོ་ཆ་མི་འདུག་ཆ་གཏོང་འགྲོ། ཚང་གཞན་པ་ཅོལ་འགྲོ། ད་དེ་འདི་ལོ་ཞིམ་པོ་བྱུང་སོང་། ཚར་ཅན། ས་མོ་ས་ཞིམ་པོ་བྱུང་ཟེར། ཞིམ་པོ་འདུག་ཞིམ་པོ། ཡ་དེ། མང་པོ་འདུག་གི་གྲོགས་རྒྱག་ཁ་ལག་སོང་སོང་ཤིས་ད་ཏིས་ཀ་དེ། ཏིས་ཀ་ས་དེ། ཡ་ཡ་ཇར་གྲོགས་རང་ཅི་ཏོག་ར་ཡ་ཏིས་ཏེ་འོ་ར་ཕ་ལ་ཟ་ང་ལ་འདི་འགྲམ་ལ་ཟ་ཞིམ་འདུག་འདུག་ར། འོ་དེ་དང་པོ་ཆ་རོ་ཏིས་བྱེད་ནུ་ལོས་ཞིམ་དེ་ར། བྱེད་ནི་ཡོད་མ་ར། གོང་སེ་ར། ད་ནི་འོ་ཞིམ་སྐྱུ་ད་རེད། ཡ་ཆ་ལེ་སོ། Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ཞུ་གི་ཆ་སོ་ད་ང་ཚོ་གྲ་སྒྲིག་བྱེད་དུས། ད་ང་ཚོ་དེ་རིང་ག་བ་འགྲོ་དང་པོ་ཉིད་ལ་ཆོས་སྒྲོན་ལ་ན་མེ་ལ་འགྲོ་ལ་སོ། ཨ་ནི་ཡ་ཆོས་སྒྲོན་གཟུགས་པོ་བཀྲུས་དུ་བཞག་ཨ་ནི་ཁུ་སང་ཏིས་སྐད་ཆུང་བཞག་གེ། ཨ་ནི་ཡ་ད་ང་ཚོ་དེ་ཐོན་གྱི་ར་ལ་འོ། ཨ་ནི་སྟོན་གྱི་དེ་གི་ཕྱི་གོང་ང་ཚོ་ལ་ཡ་དེ་རིང་ཆ་ཤས་ག་འགྲིག་གི་ཡོད་མེད། ད་ཉི་མ་ད་ཡོད་མགྱོགས་པོ་རྫོགས་འདུག་ཡ་ཡ་ཡོད་ཉོབ་གི་འདུག་ཨ་ར་ཡ་ད་རང་འགྲོ་ཤི་ཡ། ཡ་ཡ། ས་ནི་ཡོ་ཤེས་ད་ངས་ད་ཡིན་འགྲོ་དེ་ཤ། ཞོགས་ཀ་ཁོ་ཨ་ཅི་ཕོན་ཅར་ཇི་སྐོར་ཆགས་མ་སྟ་ཡོ། ད་ཁོ་ཡི་ལོ་ཀེ་ཤན་འདི་རང་ལ་ང་བི་ཌིའོ་རྒྱག་ཡིན་བསམ་ཚུལ་ཡོ། ད་ཁོ་ཡོ་ཀུ་སང་ཨ་ཅི་ཞོགས་པའང་ཀུ་སང་ཨ་ཅི་ཕོན་ཅར་ཇི་སྐོར་ཆགས་ཡི་མི་འདུག་ཡོ། ད་ངས་ལ་ཡ་བ་ག་ཡ་མ་རེད། དེ་འགྲམ་ལ་ཏི་ཕོན་སི་ར་ཡ། ལ་ཏི་ཕོན་སི་ལ་འགྲོ་ནི་ཅར་ཆི་གོ་ལ་ཡ་བ། ཅར་ཆི་ཅར་ཆི་ལ་དེ་ཤི། Oh my god. ཁ་ར་ལ་དེ་ཤི། ལ་ཏི་ཕོན་སི་འགྲོ་ཨ་ནི་བཟོས། ཨེ་པལ་སི་ཊོར་ནི་བཟོས། ཁོང་ཚོ་ཅར་ཏིས་ཆི་ལྷོད་ལྷོད་ཤིང་ཁོ་ཕི་རོ་ཤི་ཏུང་། ང་ཚོ་དེ་ལ་ང་ཚོ་མེ་ལ་ཆུང་ངུ་རོ་ཅོ་རེ་ཡོ། ཡོད་ཐག་རིང་པོ་རེ་ཡོ། ང་ད་འགྲོ་ཡ་རོ་ཨེ་ལེ་ཞུ་ག་ཡི་མི་འདུག་ཁོང་ཁོ་གཉིས་འགྲོ་ལེ་དུ་ཡོ། ཡ་ཡ་ལ་ཡ་བ་འགྲོ་ཡ་མེད། དེ་རིང་ཕར་འགྲོ་ཡ་ཡིན། ཨ་ནི་ནམ་ཞིག་ངས་ཉན་མི་ལབ། མི་ཡ་འདི་རོ་ཅི་རེད། ག་རེ་ཆགས་ཀྱི་འདུག་ག་རེ་ཆགས་ཡིན་མིན་ང་ཧ་མ་སོང་སྟེ་འོ། My car. Yeah. Hi, so we ང་ཚོ་ལས་ར། ཆོས་རེན། ས་ཆ་གསར་པ་སླེབས་དང་ང་ཚོ། བོ་ལིང་སེ་སར་སླེབས་ཡིན་ར། So yeah, ས་ཆ་ག་པེ་རི་སི་ནང་ལོགས་རང་རེད། ཁར་དུ་ཁོ་ཧ་ར་མི་འདུག་འོ་ད་བོ་ལིང་རྩེ་འགྲོ་རེད་ལེ། བོ་ལིང་རྩེ་འགྲོ་རེད་ལེ། འོ་ད་ཇུ་ཏ་གྱོན་རེད་ལེ། བོ་ལིང་རྩེ་ཇུ་ཏ་གྱོན་རེད། ཇུ་ཏ་གྱོན་དེ་ཤི་ཏེ། ཡུ་ཊུབ་ཟེར་དང་དབང་ཟེར་རེད་དང་། ངས་དང་པོ་ལན་པ་ཁྱོད་ཡུ་ཊུབ་ཟེར་ཆེ་མི་ལ་ད་ཁོ་དེ་རིང་ཡག་པོ་ཞིག་ད་གྱོན་དེ་ཤ་ལེ་ད་ཇུ་ཏ། ད་ང་ཚོ་བོ་ལིང་གི་ཇུ་ཏ་གྱོན་ཚར་རེད། ད་ཁ་ཚུར་དྲན་པ་ཅན་འདི་ར་ཞིག་འགྲོ་ཡས་ཀྱང་ཕྱི་རོལ་ལ། ཀྱོག་ཀྱོག་འགྲོ། ཧའི་མ་རེད་ཨ། ཧའི་གོ་ཞིག་མ་ཀྱོག་ར། འགྲོ་སྟ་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 གཏོར་སྟ་ཆུ་རིན་གཏོར་སྟ། ཝའོ་འདི་ཡག་པོ་ཡོད། སོང་ཡག་པོ་ཡོད། སྟེ་ཡོད་ཚོགས་ཡོད་སྐད་གཏོར་སྟ་པྲ། ཨོ་མ་མ་མ་འདི་རང་ལས། འདི་ར་སེ་འགྲོ་འདུག་སྐད་ཤེས་བྱ་ལུ། ཝའོ་འདི་ཡག་པོ་རེད། Not bad. Yes. ད་ད་ནི་མ་ལོ་དུས་རེད་ལེ། ཨ་ནི་རི་ཛལ་འདི་ག་རེ་ལབ་ན་དང་པོ་གཉེར་ས་ང་ཡིན་པ་ར། གཉིས་པ་འདི་ལ་རེད་ལེ། གསུམ་པ་ལ་ཨ་ནི་དབང་མོ་རང་རེད། དང་པོ་བ་ནི་བ་ནི་དང་པོ། ཐུ་ཏར་ངེ་སྙིང་ཏར་ངེ་ཏུ་ཏར་ངེ། ཝེ། ཡ་ལེ་སོ། ཨོ་ཡི་རྒྱབ་ལ་ཚོ་རྒྱབ། ལེ་སོ་ལེ་ད། Dreams come true རོ་ཡ་ཇོ་ཇི་ན། ད་ལྟ་མི་འོང་མི་འདུག་ཡ་ཡོད་ཀྱི་འདུག་གནམ་གཤིས་ཡག་པོ་མི་འདུག་ཡ། རེད་ཟེར་ཏེ། ཕྱི་རོལ་ཞུ་ལ་ཟས་ཆེན་པོ་ཞིག་ལ་ལྟ་དང་ཡང་། ཨོ། ཀ་ན། ཁོ་ད་ཁོ་དུ་ར་རེད་ཤག་ལེ། ཁོ་མོ་ཟེར། ཝེ་ཝེ་ཐར་མི་ཧོ་འགྲོ། ལོ་ཤི་ཙེ་གི། ཁོ་ར་འགྲོ་འདུག་གས་ཁོ་འདུག་ཁོ་ར་འགྲོ། ཀྱེ་འདི་ཤོག་འདི་ཤོག་ཕྱི་ར་འདི་ཤོག་ན་གི་ད་ཁོ་ཚོ་མ་ཐ་ན་ཁོ་ཚོ་མ། དོ་ན་མི་ན་མི། ཀྱེ་འདི་ལ་ཀྱེ་ཁྱེད་ན་ཡོད་མི་རེད་ཞིག་མོ་ད། ཁོ་རང་ཉོས། ཁོ་མོ་ལ་ང་བཏང་ཟེར། ད་ལྟར་ཏི་ལ་མ་ཞིག་གཞན་པ་གང་འགྲོ་ཚོད་མར་ཞིག་ཨོ་ཧོ་དེ་ད་དེ་དེ་ལ་ང་ཧོ་ཡོ། ཡོད་ཞིག་ཡོད་ཞིག་ མང་མོ་ལེན་གྱི་རེད་ལེ། རྩིས་མ་རེད་ལེ་མོ། མོ་ནི་ཤེར་སྐབས་སོང་ན། ཨོ་ལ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 ། Wow, nice. Dinosaur. ཁོ་ཚོ་གཉིད་མ་ཞིག་འདུག Ça va? Oh my god, ང་ད་རང་ཤི་རྒྱག་སོང་ཟིག་ཤི་རྒྱག་ད་འདི་ཁྱོད་ཀིང་འགྲོས་ལེན་པ། ཨ་མ་ཀིང་ད་བོད་མ་ཤོག་ཀིང་ལ་འདི་འགྲོས་ལེན་པ་ཁྱོད་ཚོ་གཉིས། ཧེ་ལོ་ཡ། ལག་པ་བརྗེ་ཆུ་སྐོར་དེ་ཡ་ཡ་དོན་གྲུབ་ཕན་པོ་བྱས། ཁྱོད་ཚོ་གཉིས་མ་ཤོག་ད་འདི་ག་ལ། གར་ཚོ་ལེ་སོང་ཝེ། ང་ཡང་འདི་གང་ད་གར་དེ་མིག་བཙུམ། མོ་བི་ཟོ་བི་མ་སེ་མོ་བི་ཟོ། མ་ནི་ཁ་ནི་ལས་རང་ཤི་ཡ། Oh my god, what is this? ཨེ་ལ་སེ་ད་ནི་ལ་སེ། ད་ལ་ད་འོང་མོ་ཁྱོད་བྲལ་རེད་མོ། ད་གཞན་གྱི། ང་གང་པོ་ཞིག་ལ་མེད་ད་ང་ད་གང་པོ་ཞིག་མི་འདུག་ང་སོང་ཆེ་མི་འདུག་འདི་ད། ཨ་མ་ང་མིག་གཅིག་གིས་དང་དུ་མ་སུ་ཞིག་ཡ། ཨ་མ་བི་ཟོ་བི་མ་སེ་ཨ་མ་བི་ཟོ་བི་མ་སེ། ད་འདི་ང་ཁྲིད་ལ། ཨ་མ་ཁྱོད་ཕྱི་རོལ་ཁྱོད་ལ་མ་འགྲོ་ན་ད་བི་ཡ་ཤི་ན་གེ་ས། ང་ད་མིག་ཆ་དང་མི་གར་མཐོང་ར་མ་ང་ཧ་གོ་འདི་ག་སི་ང་གར་དེ་ཚང་སེ། ད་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 ཨི་རོ་གོ་ལི་དུ་ར་ཡ། Oh my god. དེ་ལ་འདི་ཡང་བག་རེད། ཨོ་ཞིམ་མདོག་པོ་འདུག་ཡ། ཞིམ་ཉམས་དང་འོད་དང་ཕྲང་། ང་ད་ཡོད་ཞིམ་མདོག་ཧའི། ཁ་ལམ་པའི་གུ་རུ་གང་འགྲོ་དུས་སྐུ་སང་། ད་དེ་རིང་ང་ཚོ་སུར་ཀེས་ཉོས་ཡིན་པ། ཅ་ལག་མ་ཁྱེར་ཞུ་དུས་ཨ། སུར་ཀེས་ཉོས་ཡིན། ང་མེག་ཨབ་ཉོས་ཡིན། ལའི་ནར་དང་གང་རེད་མཐོང་ཆོག་Bye. We are going back. སྐྱོ་ཡོད་བྱུང་སོང་། སྐྲ་ཡག་པོ་དཔེ་འདུག་སྐྲ་ཡག་པོ་འདུག་ཞུ་ན་འོ་ར། ཉི་མ་སྐྲ་རིང་པོ་འདི་ལྟ་ཡོ། སྐྲ་ག་འདྲ་རེད་ད། ཀོ་རེན་འགྲོ་ཡིན་ན་འོ་ཟེར་སྐྲ་ཤང་ཤང་རེད། སྐྲ་གཟབ་གཟབ་རེད་ད་ཡོ། ཡག་པོ་བྱས་དེ་ཡིན་མ་རེད་ད། འོ་འདི་ལྟ་ཡག་ག་འདུག་ཡོ། ད་ང་ཚོ་འདི་ཡ་ལ་ཤ་པེལ་འགྲོ་འདོད་རེད། ང་ལ་ཤ་པེལ་འགྲོ། ང་ཚོ་རོགས་པ་ཚོ་ལ་ག་རེ། འདི་ཁྱི་བ་བསམ་སོང་ག་རེ། ས་མོ་ས་ཡ་ས་མོ་ས་ཞིམ་པོ་ད། ཨ་ནི་ཅ་ལི་ག་ར་ལ་ཕིང་རུ་བཙོང་གི་ན་ཧ་མ་སོང་། ས་མོ་ས་དང་ལ་ཕིང་ཁྱེར་འགྲོ་བསམ་སོང་། ཨ་ནི་འོ་དེ་ནས་ཁ་ཐུག་སི་ཊེ་ཤན་ལ་ཐོན་འགྲོ་ཡ་ཡིན། ཨ་ནི་ཁྱོད་རང་ཚོ་ལ་ཡ་འོ་དེ་རང་རེད། ཇ་ཞིམ་པོ་དེ། ཀ་རག་ཅའི་རོ་རེད་དེ། ཀ་རག་ཅའི་རོ་རེད་དེ། དེ་ལ་ཤ་བལ་ག་ཅི་ཟ་ཡོ། ཀྱག་ལེས་ཀྲམ་ལ་འདུག་སན་ཅི་ད་ད་ཞིམ་པོ་དེ་ད་ད། དེ་ནང་ད་ཡོད་ཆུང་པོ་དེ་ང་གཅིག་མ་ཤི་མ་ང་བཏང་སྟེ་གཉིས་ཀྱི་ད་ཟ་འོ་དུ་ས་མ་ཤི། ཞིམ་པོ་དེ། ཨོ་སེ། ཨོ་ཁེ། ཁོ་ཤུགས་སྤྲད་ཀྱི་བིལ་སྤྲད་ཟེར་ཁབ་ཏུ་རོ། ཁ་རེ་མུ་ཆུ་ཡིན་ན་འོ་རེ། ས་པ་ཞིག་ང་མ། དེ་ག་ཚོད་ཏོ། ང་དེ་མ་དང་པོ་ནས་ཟ་ང་འདུག་ཡོད། ང་དང་པོ་ཉིད་ལ་ང་ཊྲའི་བྱ་བྱས། ཇ་ཡོད་ན་ཉོ་ལ་འདུག་ཤེས་ཆ་ཁ་རུ་མཐོང་སོང་། ཇ་ཡོད། ང་ཚོ་གཞིས་ཆགས་ལ་ཡོད། ཇ་ཞོ་གི་ཟོས་ན་ཇ་ད་ན་བླུག་གི་ཡོད། འོ་ད་བླུག་གི་ཡོད། འོ་རུ་ཇ་ད་ཞིམ་པོ་རུ་མི་འདུག་ཅི་ནི་དེ་མང་སོ། ཅི་ནི་མང་སོ། ཅི་ནི་གཉིས་ཀ་བླུག་ཡིན། ཇ་ད་འདི་ཁ་སོ་ཅི་ནི་བླུག་ར་ཨོ་སོ་སོ། ཁ་ལག་ཤི་ཊ་ཅི་ར། རེད་དེ། འདི་ད་ཁ་སོ་འདུག་འདི་རྒྱབ་ལ་ཡོད་འདི། མུ་ང་ཧ་ལ་ཟ་ཡི་ཡོད། གར་ཟ་ས་ལ་པི་ལེ་ཅིག་གང་དུ་ཞིག་གར། འོ་ནི་ལས་ཡོད་མ་ར། ཅི་ཡོད་ར། འོ་ནི་ལས་ཡོད་མ་ར་ན་ག་རི་ལ་ག་རི་ཟ་ས་རུ་ད་མ་རེད། དེ་ད་མ་ཤི་ན་ཁོ་རང་ཟས་ར་ད་ཁོ་ར་ར། མུ་ང་ཁོ་རང་དུ་གུ་མུ་ང་ནི་ཕར་ཞིག་ར་ད་ཁོ་རང་དུ། གུ་མུ་བདུན་གུ་མུ་བདུན་འགྲོ་ཤེས། གུ་མུ་གཉིས་ཕར་ཞིག་འབྱོར་དང་མོ་ཁ་ལག་རྒྱག་ས་ར་ཊྲེན་ལ་འགྲོ་བ་སི་ཊེ་ཤན་ལ། ཨོ་ཁེ་བའི། ད་ང་ཚོ་ཊྲེན་ནས་སུ་ཚང་མ་ཐུག་ན། ཁྱེད་འདི་དུས་གཟིགས་མོ་རོ་ཞུ་ད་ར་ག་རང་ཡིན་ཡོ། ཅོབ་ཁྱེད་རོ་བྲེ་བྲེ་ཤི་ད་ཡོ། ཁོ་ཡང་འདི་ད་བུ་ཡིན་ལེ་ཡོ་ནམ་རྒྱུན་ནས་འགྲོ། 11 12འདི་ནང་ལོགས་རེད་ལ་ཤི་ཡོ། གཟིགས་བྲལ་དུ་ཡོ། ཕར་སི་ཊི་ཀི་ལ་སི་རོ་ཡོ། པ་རའི་ཝེ་ཊི་དུ་ཡོ་ཡོ། ཁོ་སའི་ལ་སྐད་འདི་ར་ལ་ང་རང་གཉིས་ཀ་ཐོམ་ཤི་ད། འདི་བ་ལ་ཞོན་འདུག་གོ། བ་ཞོན་ས་མི་འདུག་ཨ་ནི་དུ་ཅི་ནང་བི་ལོག་འདི་ག་རང་བཞག་ཡིན། དེ་ནི་མི་ཞིག་དེ་ས་དུ་ཏོ། དེ་ནི་ཁྱོད་རང་ཆུང་ཚར་དག་ད། ཚང་མ་ལ་བའི་ལ་ད། བའི།